ད་དེ་དགོངས་པ་བཞེས་ཡ། ད་ང་ཚོ་ཆོག་ཏུ་ཡོད་ད། ང་ཚོ་ལ་ལས་དེ་འདྲ་ཆོག་ཏུ་ཡོད་ད། དཔེར་ན་ཚེ་ད་རེས་ཆ་མཚོན་ན་ལས་ང་ཚོ་ཆོག་ཏུ་ཡོད་རེད། སྐྱེ་བ་སྔ་མ་ཕན་ཆད་ལ་ཡང་ང་ཚོ་ཧ་མ་གོ་བ་ཞིག་ཆོག་ཏུ་ཡོད་རེད། ཚེ་འདིའི་བསམ་བློ་གཏོང་སྟངས་དང་བསམ་བློའི་མཁྲེགས་ལོས་དང་ཁ་མང་ལོས་དང་གོ་སླ་སྟངས་དེ་དང་ཆོས་ཀྱི་ཐོག་ལ་གང་བྱུང་མང་བྱུང་ཤོད་སྟངས་དེ་ལ་བལྟས་པ་ན་སྐྱེ་བ་སྔ་མ་ང་ཚོས་གང་བྱུང་མང་བྱུང་བཤད་བཤད་ཡིན་པ་དེ་ད་གཏན་འཁེལ་རང་ཤག་ད་ལྟ་ཁ་མང་པོ་ཞེ་པོ་ཅིག་དཔེ་བསྒྱུར་ནས་བརྟག་དཔྱད་བསྒྱུར་ནས་མེད་པ་ཅིག་གང་བྱུང་མང་བྱུང་བཤད་ཡ་ལ་ཡ་དགའ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཧ་ལས་པའི་མང་པོ་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་ཚོས་ཕྱི་ས་ནས་བསམ་སོང་། དཔེར་ན་ཡོངས་གྲགས་དབང་དུ་བྱས་འདོད་དང་དཔེར་ན་ང་ཚོས་གང་གས་ཧ་གོ་ཐུབ་ཡ་རེད་བྱས་བྱས་གང་གས་དཔེ་རྩ་ཆེན་པོ་རེད་བྱས་ནས་ཟེར་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོ་དཔེ་རེ་ཆ་མཚོན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བསམ་གྱིས་མི་ཁྱབ་རེད། རྒྱལ་བ་འོད་དཔག་མེད་རེད་ཟེར། གང་གས་ཧ་གོ་ཡ་རེད་འདི། ད་འདི་གང་གས་ཧ་གོ་ཡ་རེད། ང་ཚོ་བོད་པ་གང་གས་ད་ཧ་གོ་ཡ་རེད། རེད་དེ་དེ་ལས་ཁ་བཏང་སོང་ང་། ཚོང་པ་རྒྱགས་པ། ཚོང་པ། སྡུག་རི་ཉིན་ཚེ། སྡུག་རི་ཉིན་ཚེ་ལ་སོང་ང་། ད་ཧ་མ་གོ་བ་བྱས་བྱས་ང་ཚོ་སྐུ་ཞབས་ཀྱི་དཀྱིལ་དུ་བ་དང་ཆོས་ལགས་ཀྱི་དཀྱིལ་དུ་བ་དང་བུ་བུ་མོ་དེ་འདྲ་གི་དཀྱིལ་དུ་བ་འདྲ་ཅིག་མི་མངོན་གསལ་དོད་པོ་ཞེ་པོ་མེད་པ་བྱས། སྐད་གྲགས་འདྲ་གི་གེ་མེད་པ་བྱས་བྱས་སྐྱེས་བུ་དམ་པ་དེ་འདྲ་ཡོད་རེད། ད་དེ་འདྲ་ལས་ང་ཚོ་ཆོག་ཏུ་ཤོར་དོ་རེད། ད་དེ་འདྲ་ཆོག་ཏུ་ཤོར་དོ། ཨ་ནི་ང་ཚོ་ཧ་གོ་ས་རང་ལ་ད་དཔེ་གང་གས་དཔེ་ཡོངས་གྲགས་བྱས་བྱས་གཏན་འཁེལ་བྱས་རྒྱལ་བ་འོད་དཔག་མེད་རེད་ཟེར་ཅིག་ལ་ང་ཚོ་ཆོག་ཏུ་ཤོར་སོང་ང་། ང་ཚོ་སེམས་ཀྱི་ནང་ནས་དེ་གས་བསམ་ནས་ལབ་ཡོད་ན་མེད་ན་དེ་མི་ཤེས་ཏེ། གང་ལྟར་ད་མིའི་རྗེས་སུ་རྒྱུག་བྱས་ཧ་མ་གོ་བ་བྱས། གང་བྱུང་མང་བྱུང་ལབ་ནས་སོ་སོས་རྐང་པ་བཙུགས་བྱས་བསམ་བློ་བཏང་བྱས་དེ་བྱས་ཡོང་མ་རེད་ད། མགོ་སོ་སོའི་སྐེ་ལ་བཏགས། ཀླད་པ་མིའི་ལག་པར་སྤྲད། མིས་ཕི་ནས་གང་བྱས་སུ་དཀྲུག་དཀྲུག་བཏང་ནས་ལས་འོ་ད་ག་རེད་མ་གཏོགས་ཅིག་གི་ག་གེ་ཅིག་ཁྱད་མཚར་ཞེ་པོ་ཅིག་དངོས་གནས་བྱས་ན་སོ་སོའི་ཀླད་པ་སོ་སོས་དཀྲུག་བཏང་ཡག་པོ་ཤོར་ཏེ་དེ་བྱས་མ་འགྲུབ་པ་བྱས། ད་ལས་དེ་ང་ཚོས་ཨ་ལས་ཧ་གོ་བ་རེད་ད། ད་ཧ་མ་གོ་བ་བྱས་བྱས་དཔེར་ན་པཱ་ལགས་དེ་རིགས་ཀྱི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་ཆོག་གི་རེད་བ། ཨ་མ་ལགས་འདྲའི་དཀྱིལ་ལ་ཡོང་ཆོག་གི་རེད་བ། བུ་བུ་མོ་དེ་འདྲའི་དཀྱིལ་ལ་ཡོང་ཆོག་གི་རེད་བ། ད་སྐུ་ཞབས་དང་ཆོས་ལགས་དཀྱིལ་ལ་ཆོག་ཏུ་ཡོད་རེད། ཆོག་ཏུ་ཡོད་རེད། སྐུ་ཞབས་གང་ག་བྱང་ཆུབ་སེམས་དཔའ་ཡིན་ན་མིན་ན་འདི་མི་ཤེས། ཆོས་ལགས་གང་ག་དེ་བྱང་ཆུབ་སེམས་དཔའ་ཡིན་ན་མིན་ན་མི་ཤེས་ཏེ། ད་མང་པོ་ཞེ་དྲག་ཡོད་རེད། ཕར་བལྟས་དུས་ནས་མི་ཆོས་ལགས་གང་ག་སྐད་གྲགས་ཆེན་པོ་ཡོད་ན་མིན་ན། སྐུ་ཞབས་གང་ག་སྐད་གྲགས་ཆེན་པོ་ཡོད་ན་མིན་ན་འདི་མི་ཤེས་ཏེ། གང་ལྟར་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་གང་ག་རབ་བྱུང་གི་རྟེན་དཀྱིལ་ལ་ཡོང་གི་རེད། ཨ་ནི་ཞིང་པའི་ནང་ལ་ཡོང་ཆོག་གི་རེད། འབྲོག་པའི་ནང་ལ་ཡོང་ཆོག་གི་རེད། གྲོང་ཁྱེར་ནང་ལ་སྡོད་མཁན་དཀྱིལ་ལ་ཡོང་ཆོག་གི་རེད། ད་ང་ཚོས་དེ་འདྲ་ལ་ཡང་དགའ་ཆེན་ཤོར་དོ་ད། ཧ་མ་གོ་བ་བྱས་བྱས་མགོ་རྒྱུ་ནས་མ་ཚོས་པ་བྱས། ད་གིན་བུ་མོ་དེ་ལེན་འདོད་ཀྱི་སོར་བྱས་བྱས། དངོས་གནས་བྱས་ན་ཕར་ཕྱོགས་དེ་གྲོང་གསེབ་པ་ཡིན་ནའི་འདྲ། གྲོང་ཁྱེར་ནང་སྡོད་མཁན་ཡིན་ནའི་འདྲ། ཞིང་པ་ཡིན་ནའི་འདྲ། འབྲོག་པ་ཡིན་ནའི་འདྲ། ཆོས་ལགས་ཡིན་ནའི་འདྲ། སྐུ་ཞབས་ལགས་ཡིན་ནའི་འདྲ། ག་རེ་ཡིན་ནའི་ཕར་ཕྱོགས་དེ་སྐད་གྲགས་ཆེན་པོ་བྱས་འཛིང་མདོག་ཁུར་བྱས་མི་གང་གི་དཀྱིལ་ལ་ཡང་མཐོང་ཆེན་པོར་བྱས་བྱས། གང་གས་ཡོངས་གྲགས་བྱས་བྱས་མིག་མཐོང་ལག་ཟིན་བྱས་བྱས། དེ་འདྲའི་གལ་མེད་ཡིན་ནའི་ལས་མེད། དོན་ངོ་མའི་གནས་ཚུལ་ལ་ཡང་རྟོགས་པ་མཐོ་པོ་མ་རེད། བྱང་ཆུབ་སེམས་དཔའ་མ་རེད། ང་ཚོ་སུ་གཅིག་ལ་ཐུག་མ་རེད་པ། བྱང་ཆུབ་སེམས་དཔའ་པ་ཕའི་དཀྱིལ་ལ་ཡོད་རེད། བྱང་ཆུབ་སེམས་དཔའ་ཨ་མའི་དཀྱིལ་ལ་ཡོད་རེད། འདྲ་མ་འདྲའི་དཀྱིལ་ལ་ཡོད་རེད། ཨ་ནི་ང་ཚོས་དེ་འདྲ་ལ་ཡང་འདྲ་མ་འདྲ་ལབ་ནས། ང་ཚོ་དུ་ཕྱི་ལོགས་དེ་ཕར་བལྟས་དུས་ད་སོ་སོ་འདྲ་པོ་འདྲ་པོའི་བཟོ་ཞིག་མ་གཏོགས་མི་འདུག་ག་བྱང་ཆུབ་སེམས་དཔའ་ཡིན་ཞེས་བྱས། བྱང་ཆུབ་སེམས་དཔའ་ཡིན་ཞེས་བྱས་གཟུགས་པོ་ཡ་ཆེན་པོར་བྱས་ད་གུ་ལོག་ཏུ་ད་རྫིག་པོར་བྱས་བྱས་ཨ་རོའི་ཕར་རྫིག་པོར་བྱས་ཅིག་ཡོད་རོགས་བྱས་ན་ད་ཨ་ནི་ང་ཚོས་ཁ་བཏང་གི་མ་རེད་པ། ད་དེ་བྱང་ཆུབ་སེམས་དཔའ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་ཨར་འདུག་ག་ད་དེ་ལབ་ཤིང་མ་རེད་པ། མི་རྩ་བ་ཉིད་ནས་བྱང་ཆུབ་སེམས་དཔའ་གཟུགས་པོ་ཆུང་ཆུང་གི་དཀྱིལ་ལ་ཡོང་ཆོག་གི་རེད། གཟུགས་པོ་ཆེན་པོའི་དཀྱིལ་ལ་ཡོང་ཆོག་གི་རེད། ན་བཟའ་ཡག་པོ་དཀྱིལ་ལ་ཡོང་ཆོག་གི་རེད། ན་བཟའ་སྐྱོ་པོའི་དཀྱིལ་ལ་ཡོང་ཆོག་གི་རེད། བྱང་ཆུབ་སེམས་དཔའ་ཟེར་ཡག་དེ་ན་བཟའ་ཡག་ལོས་ལྟ་གི་མ་རེད། གཟུགས་པོ་ཆུང་ཆུང་ལྟ་གི་མ་རེད། སེམས་ཅན་གྱི་དོན་དང་གང་ཆེ་ས་ཞིག་ག་པར་ཐུག་ན་དེ་ཕན་ཡོང་གི་རེད་མ་གཏོགས་གཅིག་གི་ཟ་རྒྱུ་འཐུང་རྒྱུ་འཛོམས་ལ་དང་ལུང་པ་ཡག་ལོས་དང་དུ་བ་ཅེས་ལྟ་གི་མ་རེད། ད་ང་ཚོས་ཏོག་ཙམ་ཁ་འདི་བཟོ་ལྟ་ཐ་མ་བཟོས་ཤོར་ད། ཁ་འདི་མགོ་ལོག་ཞེ་པོ་སྐྱེས་ཤོར་རེད། ང་ཚོའི་ཁ་འདི་དང་ཁྲ་ས་ཞེས་པ། བྱིའུ་བསད་དེ་ཡིན་གྱི་ཁྲ་ས་ཞེས། འོ་དེ་གཅིག་པ་རེད། བྱིའུ་བསད་དེ་ཡིན་གྱི་ཁྲ་ས་འདི་ལ་གཤོག་རྩལ་ཞེ་པོ་ཅིག་ཡོད། མདའ་རྩལ་ཞེ་པོ་ཅིག་ཡོད། ལྷག་པར་དུ་ཁོ་རྒྱག་རེས་རྒྱག་དགོས་བྱུང་ན་ཧ་ལས་པའི་གྱོང་པོ་ཡོད་རེད། མགོ་བདེ་བོ། ལྡེབ་ལྕག་གཞུ་ཡག་དང་པར་རྒྱག་དང་དེ་འདྲ་བྱབ་ཆུ་གཞན་དག་དང་མ་འདྲ་གི་ཁོ་ལ་རྩལ་ཅིག་ཡོད་རེད། རེད་དེ་ཁོ་རའི་རྩལ་དེ་ག་ཤ་ཆགས་འདུག་ཟེར་ན་ཁོ་རང་སྐྱེ་བ་ཕྱི་མ་དམྱལ་བ་འགྲོ་ལས་ཀ་ཆགས་པ་རེད། ཁོ་རའི་རྩལ་དེ་བྱིའུ་གསོད་ཡག་དང་དེ་འདྲ་རྐྱང་རྐྱང་ང་ལ་བེད་སྤྱོད་གཏོང་གི་དེ་བྱས། སྡུག་པོ་རྐྱང་རྐྱང་ང་ལ་བེད་སྤྱོད་གཏོང་གི་དེ་བྱས། ང་ཚོའི་ཁ་དེ་བ་ཕྱུགས་ལ་ཡོད་མ་རེད། གལ་སྲིད་ང་ཚོ་བ་ཕྱུགས་ལ་སྐྱེ་བ་བླངས་སོང་ན་ང་ཚོ་ཁ་དེ་འདྲ་བྱས་ཡོད་མ་རེད་པ། ད་ང་ཚོའི་ཁ་དེ་དངོས་གནས་བྱས་ན་ཁ་དེ་བེད་སྤྱོད་བཏང་བྱས་མིའི་ཁ་དེ་བེད་སྤྱོད་བཏང་བྱས་སྐྱེ་བ་ཕྱི་མ་ཡོང་བདེ་བ་ཅན་གྱི་ཞིང་ཁམས་དང་ཡག་ས་རྐྱང་རྐྱང་ལ་སྐྱེ་ཡག་གི་ཐོག་ལ་ཡ་ལས་ཀྱི་ས་རོ་བྱས་ན་ཡག་པོ་ཞིབ་ཤོར་ཏེ་ཁ་དེ་བེད་སྤྱོད་བཏང་བྱས་སྐྱེ་བ་ཕྱི་མ་དམྱལ་བ་འགྲོ་ལས་གང་ལས་སོང་བ། ཁ་དེ་ང་ཚོ་གནོད་སོང་བ། གལ་སྲིད་སྐྱེ་བ་ད་རིང་ང་མིའི་ཁ་ཐོབ་ཏུ་མེད་པ་བྱས་བ་ཕྱུགས་ཁ་སུ་ཞིག་ཐོབ་བྱས་རྩྭ་ཟས་ཆུ་འཐུང་སྡོད་ཡིན་ཞེ་ན། ངའི་མགོ་ལོག་དེ་འདྲ་སྐྱེ་ཐུབ་ཡོད་མ་རེད། ད་ང་མིའི་ཁ་མ་ཐོབ་པ་བྱས་ཨ་ནི་བ་ཕྱུགས་ཁ་ཞིག་ཐོབ་དུས་ན་ང་ཕན་སོང་བ། ད་ང་མིའི་ཁ་ཐོབ་པ་འདི་ཁྱེར་འོས་རྒྱུ་བཞག་རྗེས་གྱོང་རག་སོང་བ། ད་ངས་ང་ཚོ་དེ་ལྟུང་བཤགས་སྐྱོར་བ་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་འདོད་དོ། མིའི་ཁ་ཐོབ་དེ་འདྲ་དེ་ཕྲན་བུའི་ཁེ་བཟང་རག་དེ་ཉོག་སུ་ཞིག་འདུག་ག་གལ་སྲིད་བ་ཕྱུགས་ཀྱི་ཁ་དང་ཁྱི་དེ་ཞི་མི་ཁ་སུ་ཞིག་ཐོབ་དེ་ཡོད་ན་ད་ལྟུང་བཤགས་སྐྱོར་ཡ་ཡོད་མ་རེད། མ་ཎི་བསགས་ཡ་ཡོད་མ་ཁ་སྐད་ཆ་ཡོད་མ་རེད། དེ་འདྲའི་བསམ་བློ་བཏང་འདོད་དོ། ཡང་མིའི་ཁ་ཐོབ་དེ་འདྲ་དེ་ཁེ་བཟང་རག་དེ་ལས་སུ་ཞིག་ང་ཚོ་སྐུ་ཞབས་ཚོ་དཔེ་བཏང་ཞེ་པོ་ཅིག་རེད། ཆོས་ལགས་ཚོ་དཔེ་ཆ་ཞེ་པོ་སྐྱོར་བ་རེད། དེ་མིའི་ཁ་ཐོབ་དང་། གལ་སྲིད་ང་ཚོའི་ཁ་དེ་ཁྱིའི་ཁ་བྱས་སྤུ་ཡིན་རྒྱུ་སོ་རིང་པོ་ཡིན་རྒྱུ་ཆུང་ཡིན་རྒྱུ་བཞིན་དཔེ་ཆ་ཞིག་དང་སེམས་དང་སྟོན་པ་བཅོམ་ལྡན་འདས་ཞིག་ད་ལྟ་གོ་ལབ་ཤེས་ཀྱི་རེད། ད་དེ་ཕན་ཐོགས་པ་བྱེད་དགོས་རེད། ད་མིའི་ཁ་དེ་མིའི་ཁ་རང་ལ་འགྲོ་བ་ཞིག་ད་རེས་ཁ་འདི་བེད་སྤྱོད་བཏང་རྗེས་སོ་སོ་ཁེ་བཟང་རག་རྩིས་རྒྱག་དགོས་རེད། ད་ང་ཚོ་ཨ་ལེ་ག་ནས་བསམ་བློ་བཏང་ནས་ལ་སྐྱེ་བ་སྔ་མ་ཕན་ཆད་དང་དེ་སྔའི་ཕན་ཆད་ལ་ང་ཚོ་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོར་རེད། ཧ་ལས་པ་ལྟ་བུ་ཞིག་བསགས་ཤོར་རེད། དཔེར་ན་ང་ཚོ་ཞིང་པ་ལྟ་བུ་ཞིག་ཆ་མཚོན་ན་ལས་སྡིག་པ་ཞེ་པོ་ཞིག་བསགས་ཤོར་རེད། ཨ་ནི་ང་ཚོ་གྲོང་ཁྱེར་ནང་སྡོད་མཁན་ལ་ད་ག་ནང་བཞིན་བསགས་ཤག་རེད། ང་ཚོ་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ད་གྲྭ་པ་ནི་བྱས་ནས་ཏོག་ཙམ་ཉུང་ངུ་རེ་བྱས་ན་མ་གཏོགས་གཅིག་གིས་ཉི་མ་གཅིག་གྲོང་གསེབ་བསྡད་བསྡད་པ་ཁུ་ནི་ཡང་ཏན་བསགས་ཤོག་ད་ཡིན་ནའི་ང་ཚོ་གྲྭ་པ་ནི་བྱས་ཙང་སྡིག་པ་ཆ་ཚང་སྤངས་ཚར་འཇོག་སོང་ད་དཔེ་སྡིག་པ་ཅི་ཡང་མེད་པ་དེ་འདྲ་ད་མ་ད་ཡང་གྲྭ་པ་ནི་བྱས་ནས་ཡང་ཏན་ཏན་བསགས་ཤོག་རེད། ད་ལུས་ཀྱི་ཐོག་ནས་བསགས་ཤོག་ངག་གི་ཐོག་ནས་བསགས་ཤོག་བསམ་བློ་གཏོང་སྟངས་ཀྱི་ཐོག་ནས་བསགས་ཤོག་ཕྱོགས་བསྡུ་བསགས་ཤོག་རེད་པ། ཨ་ནི་ང་ཚོ་ཁྱིམ་པ་མི་ནག་ལྟ་བུ་ཆ་མཚོན་པ་ན་ང་ཚོས་མ་ཐུབ་སའི་དགྲ་བོ་གཅིག་རེ་གཅིག་ཡོད་པ། ཁྱེད་རང་ཚོ་དེ་ནང་གི་ཨ་མ་ཚོ་དང་ནང་གི་པ་ཕ་ཚོ་ཁྱེད་རང་ཚོ་གླགས་མ་འཁེལ་བའི་དགྲ་བོ་གཅིག་ཡོད་པ། སུ་རེད་ཟེར་ལབ་དུས་ངའི་རོགས་པ་དེ། ངའི་མི་ཚེ་སྐྱེལ་རོགས་དེ། ངའི་ཟླ་བོ་དེ། ག་དུས་ཡིན་ནའི་དེ་ལ་རྩོད་རྒྱག་པ་རེད། ག་དུས་ཡིན་ནའི་དེ་ལ་རྟག་པ་བསྟེན་སྐྱོ་མ་རེད། ག་དུས་ཡིན་ནའི་དེ་ལ་ཅིག་ཚུར་གཅིག་ལབ་ཀྱི་འདུག་ན་ཕར་གཉིས་ལབ་དགོས། ཚུར་གཉིས་ལབ་ཕར་བཞི་ལབ་དགོས་རེད་པ། ཁྱེད་སྐྱོ་མ་རེད་པ། དེ་འདྲའི་གི་ཐོག་ནས་འདི་གའི་གང་ག་སྡིག་པ་རེད། ཆ་ཚང་སྡིག་པ་རེད། གཞན་དག་ཕར་བལྟས་འདུག་དང་སོ་སོའི་མི་ཚེ་སྐྱེལ་རོགས་ཀྱི་རོགས་པ་དེ་ཡག་པོ་ཅིག་བསམ་བློ་བཏང་འདུག་དང་སོ་སོའི་གཤིས་ཀ་སྡུག་དྲགས། སོ་སོའི་ཁ་མང་དྲགས། གཤིས་ཀ་དེ་རྩིང་དྲགས། རུ་ཆ་ངར་དྲགས། ད་དོ་དོ་ཏོག་ཙམ་ངར་དྲགས་ནས་དེ་འདྲའི་གི་རྐྱེན་བྱས་ནས་སོ་སོའི་མི་ཚེ་སྐྱེལ་རོགས་ཀྱི་རོགས་པ་དེ་སོ་སོའི་སྡིག་པ་བསགས་རོགས་བཟོ་ཆགས་འདུག་སྡིག་གྲོགས་བཟོ་ཆགས། ཁོ་ཡི་སྡིག་པ་ཞེ་པོ་བསགས་རོགས། ཕར་ཕྱོགས་རོགས་པ་དེས་སྡིག་པ་ཞེ་པོ་བསགས་སོང་ང་། ངའི་ཁ་འདོན་མ་ཚུགས་པ་བྱས་ཅིག་ལབ་ཀྱི་དེ་ཡང་དེ་གི་ལུང་ལ། མཚམས་མཚམས་ང་གཉིས་འུ་ཧྲུ་ཨེ་ཏིག་ཏིག་ཟིང་རི་རྒྱག་གི། ད་གིན་ང་ཚོ་ཅོན་ཅོན་ཁྲིད་དེ་ཞུས་ཡིན་པ། ང་གཉིས་ཀའི་ནང་ལ་བསྡད་དུས་ཐོག་འུ་ཧྲུ་ཟིང་རི་རྒྱབ་རེད། པ་རེད་ཏིག་རྒྱབ་ཤོར་འདི་ཀ་འདི་ན་མ། དགོང་དག་དེ་ལས་དུས་ཐོག་ཡང་ཞལ་སོ་ཞེ་པོ་ཆེ་ག་ཞིག་ལ་ད་ལས་ཐད་ཨ་ས་ཆེ་ཀུ་སི་ངོ་ས་ཆེ། དེ་དགོང་དག་ལ་མར་ཐོན་ས་ནས་ཐད་ཨ་ད་ཀུ་སི་ངོ་སོ་ནས་ཡུལ་ནང་ལ་ཡང་འུ་ཆེ་སྡོད་ད་ཡག་པོ་ཤོར་རེད་པ། ཡུལ་ནང་དེ་འཛིང་ཤག་རྐྱང་རྐྱང་ལས་བྱེད་དེ་ཨ་ནི་ཕྱི་ལོགས་ལ་མར་སླེབས་ས་ད་ཀུ་སི་ཨ་མོ་ག་ལབ་ནས་ལས་ཁྲམ་པ་རང་རེད། སྐྱག་རྫུན་རང་རེད་མ་གཏོགས་ཅིག་ད་ག་མིའི་དཀྱིལ་ལ་འདྲ་ཆགས་ཆགས་རང་མ་གཏོགས་ཅིག་ཆོག་རྒྱུ་ནི་མི་འདུག་ག་ཀུ་སི་ཨ་ཟེར་ནི་སི་ནི་སི་ཤ་དེ་རེད། ད་ཨ་ལེ་ང་ཚོ་དགོངས་པ་བཞེས་དགོས། ད་དེ་འདྲ་ཡིན་ཙང་ནས་ཆེ་ད་ང་ཚོ་རྙོག་དྲ་ཞེ་པོ་ཅིག་ཐུག་བསྡད་ཡོད། ད་ག་འདྲ་བསམ་བཏང་ནས་ལས་ད་ང་ཚོ་བཤགས་སྡོམ་ཏིག་ཙམ་མ་བྱས་ན་ང་ཚོ་མགོ་ལོག་ཞེ་པོ་ཅིག་སྐྱེ་ཤོར་རེད། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཚེས་པ་8 10་དེ་ནས་ཁུ་ཐུག་ལ་ང་ཚོ་བརྒྱ་མཆོད་རེ་ཅིག་བཀག་མཆོད་མེ་རེ་ཅིག་བཀག་ཅིག་བྱས་ཐུབ་དེ་ཡང་གཙང་སྦྲ་ཡག་པོ་བྱུང་དུས་ཡོད་མ་རེད། གཙང་མར་ལག་པ་བཀྲུས་དེ་ཚོ་གཏིང་ཤིང་རྒྱག་དེ་ཚོ་གང་ཁ་ས་ཀ་ནས་བསམ་བཏང་མིན་ན་ལས་གཙང་མར་གྱུར་ནས་ཆགས་ཡོད་མ་རེད། ད་སྔོན་མ་ང་ཚོ་བྱེད་རྒྱུ་ཕྱོགས་གཏོགས་བྱས་པ་རེད། ད་ཕྱོགས་གཏོགས་བྱས་པ་རེད། ཨ་ནི་མཆོད་མེ་བཀག་གི་བཀག་གི་སྣ་ཐག་འཐེན་གི་ཡོད་པའི་བཟོ་རེད། མཆོད་མེ་བཀག་གི་བཀག་གི་ཆང་འཐུང་གི་ཡོད་པའི་བཟོ་རེད། རྒྱུ་ནི་ཡོད་མ་རེད། ཆོས་ཆོས་སུ་འགྲོ་བར་དེ་ད་ང་ཚོ་ཞི་རུ་ཅིག་ཡོད་མ་རེད། ད་ཆོས་ཡིན་པའི་སྐད་ཆ་རེད། ད་འདུག་སེ་བལྟས་ཤིག་ད་ང་ཚོ་མགོ་ལོག་དངོས་གནས་སྐྱེ་ཤོར། ད་མགོ་ལོག་གྲ་མ་སྐྱེ་ཤོར། དེ་སོང་ད་ང་ཚོ་ག་ཞིག་རེད་ཟེར་ན་འདོད་དོ། སྡིག་པ་དེ་བཤགས་སྡོམ་བྱེད་མ་ཐུབ་པ་ཡིན་ན་ད་ང་ཚོ་སྐྱེ་བ་ཕྱི་མ་འདུག་སེ་མགོ་ས་ལ་ཚང་སང་སོང་། ཨ་ནི་རང་དབང་ཞེ་པོ་སྐྱེ་བ་ཕྱི་ན་འགྲོ་ས་ཁ་ཐུག་དམྱལ་བ་ཕལ་ཆེར་གཏན་འཁེལ་ཐུབ། ཨ་ལས་ལྐུགས་པ་ང་འདྲ་བ་ཅིག་གི་ཆ་མཚོན་ན་ཕལ་ཆེར་ཐག་ཆོད་ཐུབ་པ། ང་ཚོས་ཅིག་མངོན་ཤེས་ཀྱི་ཐོག་ནས་དེ་ཤེས་ཀྱི་ཡོད་མ་རེད་དེ། རིགས་པ་རྒྱུ་མཚན་དང་རྒྱུ་འབྲས་ཀྱི་འབྲེལ་བ་ལ་ཡང་བསམ་བློ་བཏང་ཞིང་བརྟག་དཔྱད་བྱས། རང་གི་ཐོག་ནས་ང་ཚོ་རྒྱུ་མ་བུ་འདི་བཏང་ཞིག་འགྲོ་མཁན་ཡིན་ན་ཕལ་ཆེར་སྐྱེ་བ་ཕྱི་མ་དམྱལ་བ་ལ་ཐག་ཉེ་བ་སོགས་ཆགས་པ་རེད། ཨ་ནི་ང་ཚོ་རབ་བྱུང་སུ་ཆ་མཚོན་ན་ལས་ང་ཚོ་སྡོམ་པ་ཁས་ལེན་ཞུ་ཡོད་རེད་དེ། སྡོམ་པ་ད་མི་གྲྭ་ཆས་ཕུད་བྱས་བེད་མ་མཐོང་བ་དེ་འདྲ་རང་འདྲ་ཆགས་བསྡད་ཡོད་མ་རེད་དེ། ད་ཆུང་ཆུང་དེ་འདྲ་ཙག་ཏི་མུག་ཏི་དེ་འདྲ་ཡང་ང་ཚོ་ཕྱོགས་གཏོགས་ཕོག་ཚར་རེད། ད་ལྟ་ང་ཚོ་དཔེ་གཙོ་བོའི་ཟློས་གར་ཕྱིན་ཡོད་རེད་པ། སྦོམ་པོ་ཆེ། ཉི་མ་མེད་དོན་དག་ཆེ་ཟློས་གར་ཆེ་མི་འདུག་ད་ཆེན་པོ་ཞིག་དེ་འདྲ་དཔེ་ཕོག་འདུག་མི་འདུག་ཆུང་ཆུང་དེ་འདྲ་རྩི་ཉིན་ཡིན་ན་ད་ཧ་ལམ་གྲངས་ཀ་མ་ཐེབས་པ་ལྟ་བུ་ཕོག་དེར། དེ་གའི་གང་ག་ལྟུང་བ་རེད་བ། ཡག་པོ་གྱུར་ཡོང་མ་རེད། དེ་སོང་ད་ང་ཚོ་དངོས་གནས་ཅིག་བཤགས་སྡོམ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ད། ཧ་ལས་པའི་བཤགས་སྡོམ་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་རེད། ང་ཚོ་རྗེ་རིན་པོ་ཆེས་གསུང་གི་འདུག་གོ། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གཅེས་གསུངས་པ་ད་དུས་རྒྱུན་དུ་ལྟུང་བཤགས་ཀྱི་ཐོག་ནས་མ་སྟོབས་བཞིའི་གཉེན་པོ་བསྟེན་ཡག་དེ་གལ་ཆེན་པོ་ཡིན་ད་ཟེར་བྱས་འོ་སྐད་ཆ་དེ་རེད། དཔེར་ན་ང་ཚོ་དམིགས་ཡུལ་དེ་གསུམ་ཡིན་པ། ཡག་ཤོས་དཔེ་རབ་གསུམ་རབ་ལ་བྱུང་སངས་རྒྱས་གོ་འཕང་ཐོབ་ཡག་དེ་བྱས། དེ་ནས་མ་བྱུང་ནས་ཐར་པ་ཐོབ་ཡག་དེ་བྱས། དེ་ནས་མ་བྱུང་ནས་སྐྱེ་བ་ཕྱི་མ་དམྱལ་བ་ལ་མ་སྐྱེ། ད་དེ་ང་ཚོ་མ་མཐའི་ད་མ་མཐའ་མ་མཐའ་གི་ལས་འགན་ཆགས་བསྡད་ཡོད་རེད། སྐྱེ་བ་ཕྱི་མ་དམྱལ་བ་ལ་མ་སྐྱེ་ཡག་དེ། ཚེ་འདིའི་ཧུར་ཐག་འབད་ཐག་བྱས་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་ཐུབ་པ་བྱུང་སོང་། སྐྱེ་བ་ཕྱི་མ་དེ་ལ་ལས་ཧུར་ཐག་འབད་ཐག་བྱས་ཡང་འདི་དེ་ལས་ཡག་ཙི་ཡག་ཙི་ཡག་ཙི་བྱས་བྱས། གོམ་པ་དང་མ་སོང་ན་གོམ་པ་གང་གང་གང་སྤོས་བྱས་འགྲོ། ད་ང་ཚོ་མཆོད་རྟེན་གཅིག་ཏུ་ཡར་མཆོད་ཐུབ་ཀྱི་མ་རེད་དེ། རྗེ་བཙུན་མི་ལའི་སོར་བྱས། ལོ་20་རྩ་གྲངས་ཅིག་ན་སངས་རྒྱས་དུས་སུ་དེ་འདྲའི་ད་ང་ཚོ་ཡོང་གི་མ་རེད་དེ། ད་གང་ལྟར་རྗེ་བཙུན་མི་ལ་ཕལ་ཆེར་ལོ་20་རྩ་གྲངས་ཤིག་ཡིན། རུས་འགྲིམ་ནས་ཞེ་པོ་ཕྱིན་ཡོད་མ་རེད། ད་བླ་མ་དེ་ལ་འདུག་ག་ད། གུང་ཐང་རིན་པོ་ཆེ་གིས་ཐུགས་སྨོན་ཞིག་གནང་ཤོག་རེད། ཡང་མེད་ན་གོས་དཀར་སྟག་ཤར་གྱི་མཐའ་ལ་ལྷུང་བར་གྱུར་ཅིག་གསུངས་པ་རེད། ཡང་མེད་ན་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་ཆགས་པར་ཤོག་ཅིག་ཤི་མིའི་རོ་མའི་ཤེས་གྱུར་ནས་མ་སྡོད་པར་ཤོག་ཅིག་ཟེར། ཨ་མ་མི་དེ་ཚོ་སྨོན་ལམ་ཚོ་ཞེ་པོ་རེད་ཤག་ཡང་མེད་ན་དངོས་གནས་དཔེ་ཕྱུ་པ་དཀར་པོ་ཅིག་གོན་སའི་ཕ་རྒན་འདི་ས་ཆགས་ཤོག་ཅིག་སྡུག་རུས་ཉན་ཚད་ད་གང་ག་བྱེད་ནི། མི་འདི་མ་བྱེད་པ་ཡོང་མ་ལུང་པ་ན་མི་གང་ག་ཐུ་ལུས་རྒྱག་ཕྱུ་པ་འདི་ཆགས་ཤོག་ཅིག་ཡང་མེད་ན་ནི་མི་གང་ག་མཐོང་ལོང་མེད་ལ་ཐལ་མོ་སྦྱར་བྱས་སྐྱབས་སུ་ས་དེའི་དཀྱིལ་དེ་ཞི་བདེ་ལའི་སོ་རེད། རོ་ཡིན་པའི་སོ་རེད། གསོན་པོ་ཡིན་པའི་སོ་རེད། ཁུ་ཙི་ཁུ་ཙི་བྱས་ཆོག་གི་མི་འདུག་གསུངས་པ་རེད། དེ་འགྲིག་སྟེ་སྨོན་ལམ་ད་ཛ་དྲག་འདུག་ག་བླ་མ་ཚོ་ཚོ་དངོས་གནས་སྙིང་སྟོབས་འདུག་ག་དེའི་དཀྱིལ་དེ་བ་ཙི་ལགས་དེ་དེ་ཤི་མི་རོ་མིག་སོར་བྱས་ཤི་བ་རེད་ཟེར་བ་ལ་དེ་ཡང་ཉི་མ་རེ་ཙེ་གུ་ཅོར་བྱས་རྒྱག་གི་ཡོད་པའི་སོ་རེད། ཡང་གསོན་པོ་རེད་ཟེར་བ་ནི་ཆོས་བྱས་ག་གེ་བྱེད་ཀྱི་ཡོད་མ་རེད། ཡང་ཞི་བདེ་ལའི་སོ་རེད། དེ་འདྲ་རྒྱུན་ནས་མ་ཆགས་པ་ཤོག་ད་ག་ན་སྤུས་དག་པོ་བྱུང་ཤོག་བྱས་བྱས་ག་རེ་ཆགས་ན་རྟགས་ཐོན་པ་ཞིག་ད་ག་ན་ཡག་པོ་ཆགས་ན་ལས་ཡག་པོ་མཐར་སོན་པ་ཅིག་དང་སྡུག་ཅག་བྱས་ན་ལས་སྡུག་ཅག་མཐར་ཕྱིན་པར་བྱེད། སྡུག་ཅག་གི་རྩེ་ལ་ཡ་ཞིག་དེ་རྩེ་གྲ་ལ་ཡ་ཞིག་ དོ་བ་བལྟས་ཡོད་འདོད་ནི་ང་ཚོ་ཞལ་ཞིག་ཅིག་ཏུ་འུ་ཚོ་ཡིན་སེམས་སོར་ཅི། སྨོན་ལམ་འདི་འདྲའི་རྒྱག་ཉིན་ནི་ཨ་ཡུ་སེམས་སོར་ཅི། མི་ཆེན་པོ་སུ་ཉིད་དེ་ཞེ་པོ་ཅིག་རེད་ཤག་མི་དེ་ཚོ་བློ་སྟོབས་དཔེ་ཧང་སངས་པ་ལྟ་བུ་ཞིག་རེད་འདུག་ག་ད་རྗེ་བཙུན་མི་ལ་ལྟ་བུ་ཆ་མཚོན་པ་ནི་ལས་མི་ནང་བཤད་བསྡད་བསྡད་པའི་ཁ་ཐུག་ལ་ཞེ་པོ་ཅིག་བྱུང་སོང་ང་། ཚོང་རྒྱབ་ཐུབ་སོང་། སོ་སོའི་དགྲ་ཁ་བྲལ་དེ་གའི་མེད་པ་བཟོ་ཐུབ་སོང་། ད་མི་སྤྱང་པོ་རེད་འདུག་ག་ཁྱོད་ནི་ལས་ན་མི་གསུམ་སོང་ཟེར་བ་རེད། ལས་གོ་ཡོད་རེད་ཡང་། ད་ཆོས་བྱས་ན་ནི་ཡང་ཆོས་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། མི་གང་ག་ད་དཔེ་གོ་སྡུག་གོ་ད་དཔེ་རྗེ་བཙུན་མི་ལ་སུ་དེ་དཔེ་བླ་མ་ཐག་རིང་པོ་ཅིག་མི་དེ་ཚོ་ད་ཡག་སྡུག་ག་རེ་བྱས་ན་ལས་ཐག་ཆོད་པ་བྱེད་ཐུབ་ཀྱི་འདུག་ག་ང་ཚོ་ཅག་གི་ཡག་གི་བྱས་པ་རེད་ཟེར་ཟེར་ཡ་མེད་དེ་འཇོག་སྡུག་པོ་བྱས་པ་རེད་ཟེར་ཟེར་ཡ་མེད་དེ་ཁོ་ར་དེ་འདྲའི་འདྲ་ཟེར། ཉི་མ་གཅིག་ལ་ལྟོ་དེ་གསུམ་དེ་ཟེར་རེད་བ། འདི་འདྲའི་ཟེར་བསྡད་ཤག་ཅིག་རེད། ཁོ་ནི་ཁོ་ར་སྐད་ཡོད་མ་རེད། ཡག་གི་ཐོག་ལས་ཁོ་ར་ཅང་ཡོད་མ་རེད། སྡུག་པའི་ཐོག་ལས་ཁོ་ར་སྐད་མེད་བྱས། ད་ཤི་མི་རི་མི་གི་མེ་ཚེ་ས་དོ་དེར་ད། ད་སོ་སོ་བསམ་སྟངས་རེད་དེ་ཡི་ཚེ་ཆེ་བཤགས་སྡོམ་ཞིག་བྱེད་མ་ཐུབ་ཤིང་ང་ཚོ་རྙོག་དྲ་ཞེ་པོ་ཅིག་ཐུག་ཚར་ད། ང་ཚོ་སྡིག་པ་བསགས་བསྡད་པའི་ཁ་ཐུག་དེ་སྦྱོར་དངོས་སྦྱོར་གསུམ་ཀ་ལ་ཆ་ཚང་བསགས་ཐུབ་ཀྱི་འདུག་ག་སེམས་ཀྱི་ཐོག་ནས་དགའ་ཚོར་བསགས་འདོད། དཔེར་ན་ང་ཚོས་ཁ་རྩོད་བརྒྱབ་པ་ཆ་བཞག་ན་ལས་དང་པོ་ཁ་རྩོད་རྒྱག་འདོད་ཡོད་རེད། བར་དུ་ཁོང་ཁྲོ་མངོན་དུ་གྱུར་འདོད་ཡོད་རེད། ཐ་མ་སྐད་ཅིག་ད་ལྟ་གང་ཏུག་ཏུག་མ་བཤད་ཅེས་འདི་ཁྱེར་སོང་སོང་འདི་རེད། དོན་དུ་ལོ་འདི་ད་ལྟ་སོ་སོ་དཔེ་དགའ་ནས་ད་ད་རེས་ནི་ཡག་པོ་ཞེ་པོ་ཅིག་བྱུང་ཟེར་ནས་ད་རེས་མི་སྟོབས་ན་འདི་སྐྱིད་དེ་མོ་དཔེ་དམར་པོ་ཡག་བཟོ་རག་ཅེས་བཤད་ཅེས་ཞེ་པོ་ཅིག་དགའ་ཅིག་ལོང་ཡོད་སོང་ཟེར། ཆ་ཚང་ཚང་སོང་ང་། གཞི་བསམ་པ་སྦྱོར་བ་མཐར་ཐུག་ཆ་ཚང་ཚང་སོང་ང་། ད་དགེ་བ་ཅིག་བྱས་འདུག་ད་ཀུན་སློང་བའི་ཨ་ལ་པ་ལ་རེད་པ། ཤུགས་ཆེན་པོ་ཟེར་མཁན་མི་འདུག་ག་ཕ་གིའི་སྒྲུབ་བསྡད་པའི་ཁ་ཐུག་ལ་སེམས་ནང་ལ་དཔེ་ལྟར་ཏིང་ལིང་ལིང་གཅིག་གི་ཐོག་ནས་ཡང་བྱེད་ཡག་སོང་དེ་འདྲའི་མི་འདུག་ག་ཞོ་དགེ་བ་བྱས་ཚུལ་དུས་ཐོག་ཡག་པོ་ཞིག་བྱེད་ཡག་རག་ཅེས་བཤད་ཅེས་རྗེས་སུ་ཡི་རང་སྒོམ་དགའ་ཚོར་བྱེད་ཅེས་དེ་འདྲའི་མི་འདུག་ག་ཡང་ཧ་ཅང་སྡུག་སུ་ངོ་དེ་བཟོ་དུས་ད་དངོས་གནས་ཧང་སང་རེད། ཡག་སུ་ངོ་དེ་ནི་ད་ཅི་ན་གཅིག་ཚང་ན་གཅིག་མ་ཚང་པ་གཅིག་ཚང་ན་གཅིག་མ་ཚང་པ་བྱེད། སྡུག་སུ་ངོ་དེ་ཆ་ཚང་ཚང་ནས་བྱེད་བཤད་དུས་ད་སྟོབས་ཆེན་པོ་ཞེ་པོ་ཅིག་བྱས་ཤོར་ད། ད་ང་ཚོ་ལྟུང་བཤགས་དང་འབྲེལ་ནས་ཕར་བཤགས་སྡོམ་བྱས་རྗེས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ནས་གང་ལྟར་རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་གཅེས་ཞེས་ནས་ད་སྲོག་ལས་ཀྱང་ད་དེ་གཅེས་ཀྱི་རེད། དུས་རྒྱུན་དུ་སྟོབས་བཞི་ཚང་བ་ཞིག་གཉེན་པོ་སྟོབས་བཞི་བཤགས་པ་བྱེད་སྟངས་དེ་ད་དེ་མ་བྱས་པ་ཡིན་ན་ཨ་ལས་མ་འོངས་པ་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་མཁན་ཅིག་གཞུག་གུ་དེ་དམྱལ་བར་འགྲོ་ཁ་ཞིག་དཔེ་བསགས་སོང་ང་། ཁོ་སངས་རྒྱས་གོ་འཕང་ལ་འགྲོ་མཁན་རེད་པས་ནི་ཟེར་ཡ་དེ་ཁོ་མི་དམྱལ་བ་ལ་སླེབས་བསྡད་ཤག་ཟེར་ཡི་དྭགས་ལ་སླེབས་བསྡད་ཤག་ཟེར་ཆགས་ཞེན་དམིགས་ཡུལ་པ་ཞིག་རྒྱབ་དཔེ་ཡི་གེ་ཐག་པ་བཏང་བྱས་དཔེ་ཡི་གེ་བཅངས་བྱས་བསྡད། དེ་ནས་མགོ་ལོག་སྐྱེ་སྒོ་དེ་གའི་ཆ་ཚང་སྐྱེ་ཤག་རེད་པ། གཞུག་གུ་དེ་འབྲས་བུ་སྨིན་ཡོང་དུས་དུ་ཡི་གེ་དམིགས་ཡུལ་ནང་བཞིན་སྨིན་གྱི་མ་རེད་ད། དེ་མགོ་ལོག་སྐྱེ་བ་ནང་བཞིན་ལ་སྨིན་འགྲོ་གི་རེད། ད་ང་ཚོ་ཨ་ལས་གནས་སྐབས་ལ་ང་ཚོ་ཁ་ཚ་དགོས་གཏུགས་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་ཟེར་དུས་ང་ཚོ་བཤགས་སྡོམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དང་ཨ་ནེ་ལགས་ཚོ་ཆོས་ལགས་ཚོ་ཡིན་ན་ནི་རྗེ་རིན་པོ་ཆེ་ཡང་ད་ལྟ་དེ་ང་ཚོ་དགའ་ལྡན་ལྷ་བརྒྱ་ནང་ཡོད་པ་ནང་བཞིན་བྱས་ནས་ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ཁྱད་པར་དུ་སྡོམ་གསུམ་གྱི་བཅས་པ་དེ་འགལ་དུ་འགྱུར་གྱི་མི་མཐུན་ཕྱོགས་དེ་བཤགས་སྡོམ་བྱེད་དགོས་རེད། སྤྱིར་མི་དགེ་བ་མཐའ་དག་དེའི་ནང་ནས་ཀྱང་སོ་སོ་དགེ་སློང་ཡིན་ན་དགེ་སློང་། དགེ་ཚུལ་ཡིན་ན་དགེ་ཚུལ། ཨ་ནི་ང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཤོར། སྔགས་དབང་ནི་མང་པོ་ཞུས་ཤོར། དེ་གས་ཀྱི་སྔགས་སྡོམ་དང་འགལ་ཏེ་འགྱོ་གི་སྡིག་པ་མང་པོ་ཞེ་པོ་ཅིག་དེ་གས་བཤགས་སྡོམ་བྱེད་དགོས་ད། དེ་གས་མ་བྱས་ན་ཉོབ་ཆ་ཟིག་གིར་ད་ཞེས་བྱས། འོ་དེ་རེད། ང་ཚོ་ད་ལྟ་ཅིག་ད་དེ་ཅག་གྲོང་གསེབ་ཏུ་གང་ག་བྲིས་བསྡད་ཀྱི་འདུག་ཨ། སྔ་མོ་ཡིན་ན་དགོན་པའི་ནང་ལ་ཡོད་འདི་རྐང་གང་དེ་རྫི་བང་བྱས་ནས་ཅིག་བྲིས་བསྡད་ཀྱི་འདུག་ཨ། ཤིང་འདུག་བྱས་ཏེ་ཁ་བྱས་ཏེ་འདི་ནས་ཕར་ཤིང་ཡིན་འདུག་ཅིག་ལག་པས་འདུག་འཐམ་བསྡད་འདུག་ཅིག་རྫི་བང་བྱས་ནས། འདི་ག་རེ་ཟེར་ལབ་ཡོང་དུས་དོན་འདི། སྔ་མོ་དགེ་སློང་དང་ཁོ་རང་དགེ་སློང་རེད། ཁོ་རང་དང་པོ་དགེ་སློང་རེད། མཚམས་པ་བྱས་དགེ་སློང་ཡག་པོ་ཞེ་པོ་འདུག་ཉམ་ཆུང་དཔེ་མི་སྲིད་ཞིག་འདུག་དཔེ་འདི་ལོ་དང་ལོ་ལོ་དང་ལོ་ཁོ་རང་དཔེ་རི་སྒང་ལ་ཡར་བསྡད་བྱས་རི་རུ་རིམ་བྱས་བསྡད་ཤིང་དགེ་སློང་ཡག་པོ་ཞེ་པོ་ཅིག་ཡོད་རེད་ཉམ་ཆུང་། ད་ཁོ་རང་གི་སྒྲུབ་ཁང་དགོང་དག་དེ་ཚེར་མང་ཅིག་ཡོད་ས་རེད། ཤིང་ཚེར་མང་ཅིག་ཡོད་ས་རེད། དེ་ཡང་འགྲོ་དུས་ཁོ་རང་གི་ཆོས་གོས་ཅིག་ཁོང་ཕྱིན་མང་འགྲོ་དུས་ཆོས་གོས་ཅིག་ཁོང་ཕྱིན་བྱས་དེ་ཆོས་གོས་དེ་ཁོང་ཕྱིན་བྱས་ཆོས་གོས་རས་སྒྲོག་སོ་དང་འདྲ་དེ་ཟུག་གི་དེ་ཡོད་ས་རེད། ད་ང་ཚོ་གྲྭ་པ་ཡིན་ན་ག་རེ་ཟེར་དུས་ཤིང་ག་ཆུང་མོ་ཅིག་བཅད་ཆོག་གི་མ་རེད་ཞེས་སངས་རྒྱས་བཅོམ་ལྡན་འདས་གསུངས་ཤོར། ཁོར་ཡུག་དང་དུ་བ་བསམ་བཏང་དགོས་རེད། དེ་གསུངས་ཤོར་རེད། རྩྭ་དང་དེ་འདྲ་ག་ཆུང་མོ་ཅིག་བཀོག་ཆོག་གི་མ་རེད་ཞེས་དེ་གསུངས་ཤོར། དཔེར་ན་ང་ཚོ་སྤང་གི་འདྲ་གང་འགྲོ་དུས་དུ་ང་ཚོ་སྤང་སྔོན་པོ་དེ་རྩྭ་དེ་འདྲ་བཀོག་གི་བསྡད་པ་ཡིན་ན་ཆོག་ས་གང་ཡོད་མ་རེད་པ། དེ་ལས་ད་ག་བཞག་བཞག་ཡིན་ན་སང་ཉིན་གནངས་ཉིན་དུ་བ་ལུག་གི་འདྲ་དང་བ་ཕྱུགས་འདྲ་དང་རྟ་འདྲ་དང་ནོར་འདྲ་སླེབས་སོང་ན་ཁོ་ཁ་གང་ལ་མེད་ན་དེ་ཟ་རག་གི་རེད། ད་ང་ཚོ་འདུག་སེ་བཀོག་ཅེས་ག་ས་ག་ལ་གཏོར་གྱི་བསྡད་ནས་ནི་ཁོ་ཁ་ལ་རག་མ་འཕྲོ་བརླག་བཏང་བ་དེ་རེད་བྱེད་མ་ཆོག་ཟེར་རེད། དགེ་སློང་དེ་ཁོ་རང་ཆུ་ལེན་ག་ད་ཅིག་འདུག་ཆབ་གསང་དང་འདུག་ཕེབས་དུས་འདུག་ཆོས་གོས་དེ་དེ་ལུས་ལ་ཁོང་འཁྲུ་གི་ཡོད་ཙང་ཨ་ནི་ཁོ་རང་གི་ཁྱད་གསོད་ཀྱི་སོ་ཏིག་ཙི་རེ་ཤོར་ཅེས་ད་སངས་རྒྱས་ཀྱི་སྒྲིག་འཛུགས་མ་སྲུང་སྐུ་སུ་ཤིང་མ་བཅག་བཞིན་སྒྲིག་འཛུགས་བཟོས་ཤོར་བ། ད་ཏིག་ཙི་ཤོར་བཅག་སེམས་ལ་ནི་ཏིག་ཙི་སུན་སྣང་སུ་ཏིག་ཙི་སྐྱེས་ཅེས་ཆོ་ག་རེ་དེ་སྡིག་པ་ནི་ཡོད་མ་རེད་ཅེས་ཅེས་ཤིང་དེ་བཅག་འདུག་ཤིང་དེ་བཅག་ཅེས་ཡར་མར་འགྲོ་དུས་ཆོས་གོས་ཁོང་ཡང་མེད་པ་བཟོས་ཤག་ཟེར། ཁ་ཐུག་ཤིང་འདི་བཅག་བཞག་ན་ག་གེ་ཡོད་མ། ད་སངས་རྒྱས་ཀྱིས་གཅིག་མ་སུ་ཀུ་སུ་བཟོས་བཞག་དོན་དག་རེད་བྱས་བྱས། སྒྲིག་འཛུགས་དམ་དྲག་བཞག་དོན་དག་སུ་རེད། ད་བཅད་མ་མ་མཛད་ཀུ་ཚེ་མཛད་བཞག་དོན་དག་རེད་བྱས་བྱས། སངས་རྒྱས་ལ་ཁ་ཏིག་ཤོར་རེད། དེ་ཤོར་དུས་དང་སྐྱེ་བ་རྗེས་མ་དེ་སྐྱེས་ཡོང་དུས་ག་རེ་བྱས་པ་རེད་ཟེར་ལབ་དུས་དང་སྒོའི་སྒང་ལ་ཤིང་སྡོང་ཞིག་སྐྱེས་བྱས། སྐྱེ་བ་500དེ་འདྲས་སྐྱེས་ཡོང་པ་རེད་ད། སྐྱེ་བ་ག་འདྲས་ལེན་ནས་ལ་སྒོའི་སྒང་ལ་ལྕང་མ་སྐྱེས་ཡོང་གི་དེ་བྱས། ལྕང་མ་ཆེན་པོ་ཞེ་པོ་ཅིག་དཔེ་ཡོད་པའི་སྡོང་པོ་ལྔ་དྲུག་མི་འགྲོ་བསམ་བསམ་འདྲ་སྐྱེས་ནས་ཨ་ནི་ལྷགས་པ་རེ་རེ་སྐྱེས་དུས་ད་དཔེ་རེ་རོ་ཆེ་ཆེ་དཔེ་གྱུར་ནས་སྡུག་རུས་ཞེ་པོ་སྐྱེས་འཁྱག་སོར་བྱས་བྱས། ལྷགས་པ་རེ་སྐྱེས་འགུལ་སྐྱོད་བྱེད་དུས་ད་ལྕང་མའི་རྩ་ནས་མར་ཀླད་པ་དང་དེ་གའི་ཁྲག་དང་རྣག་དང་རྐང་པ་དང་ན་ཚ་ཤའུ་བཏང་ནས་དཔེ་ཨར་མ་ལྡན་པ་ལྟ་བུ་ཆགས་བྱས་ནས་དེ་འདྲ་ཅིག་སྐྱེ་བ་བླངས་པ་རེད་ད། སྐྱེ་བ་500ཏག་ཏག་ བྱས་ཙང་ང་ཚོ་འདི་ཏོག་ཙམ་གཟབ་གཟབ་མ་བྱེད་དང་། སངས་རྒྱས་ཟེར་ཡག་དང་བྱང་ཆུབ་སེམས་དཔའ་ཟེར་ཡག་དང་དགེ་འདུན་ཟེར་ཡག་དང་དོ་གཟབ་གཟབ་མ་བྱེད་དང་དོ་ང་ཚོ་རྩེད་མོ་རྩེ་ག་བྱེད་དེ་རྩེད་མོ་མ་རེད་ད། དེ་རྙོག་དྲ་སིག་རེད། གྱོང་ད་ག་བག་མ་དཔེ་ལྡབ་རེད། ད་ཤིང་གཅིག་བཅག་པའི་ཤིང་དེ་ཁ་ཐུག་བཅག་བཞག་ན་ཁེ་ཁེ་ཅིག་མ་རེད། ད་སངས་རྒྱས་ལ་ཅིག་ཁོང་ཁྲོ་སུར་ཞིག་ད་སངས་རྒྱས་ཀྱིས་ཅིག་སྒྲིག་འཛུགས་མ་བཟོ་ཁུག་སུ་བཟོས་བཞག་དོན་དག་སུ་དེ་འདྲས་ཏིག་ཤོག་སོང་བ། ད་སངས་རྒྱས་ཀྱིས་སྒྲིག་འཛུགས་མ་བཟོ་ཁུག་སུ་ཨ་འདྲས་བཟོ་གི་བསྡད་པ་རེད་ཟེར་བྱས་ཨ་ནི་སངས་རྒྱས་ལ་མ་འཐད་པ་ཏིག་སི་སྐྱེས་བྱས་བཅག་བཞག་ཨ་ནི་གཞུག་གུ་སྐྱེ་བ་500་བར་དུ་སྒོ་ཁང་ཤིང་སྐྱེས་མི་ད་ག་ཚད་སྤར་ནས་ཕན་ཐོགས་ཡོད་མ་རེད། དེ་མགྱོགས་པོ་ཞེ་པོ་ཅིག་ཨ་ནི་གཞུག་གུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་ནས་ང་ཚོ་གྲྭ་པ་དང་ཨ་ནི་ཚོ་ཅིག་སྡོམ་པ་ལ་གཅེས་སྤྲས་ཡག་པོ་བྱེད། བསླབ་པ་ལ་རྩ་བ་མ་གཏོང་། ལྟུང་བ་ཆུང་ཆུང་ཅིག་ནས་ལ་རིག་པ་སྒྲིམ་དགོས་རེད་འཛེམ་དགོས་རེད་ཟེར། འོ་དེ་མ་འཛེམ་ན་གལ་སྲིད་ཀླུ་ཡི་ལས་བཏབ་སྟེ་གཅིག་པ་རེད་ད་ཞེས་བྱས། ཨ་ནི་གྲྭ་པ་ཚོ་ཧ་གོ་ཡག་གི་ཆེད་དུ་དགོན་པའི་ཀ་ཁ་ལ་བྲིས་ཤོག་ཨ་གསུངས་པ་རེད། ད་ལྟ་དགོན་པའི་ཀ་ཁ་ལ་བྲིས་ཡག་དེ་འོ་འདུག་སེ་རེད། དེ་རིང་ཁ་སང་དགོན་པ་མང་པོ་ནང་ཀ་ཁ་ལ་དེ་བ་ལ་བྲིས་བསྡད་ཀྱི་འདུག་ག་ད་ནང་ཀ་ཁ་ལ་བྲིས་ན་ཆོག་ཟེར་མཁན་ཡོད་མ་རེད་དངོས་གནས་བྱས་ན། འོ་དེ་འདྲ་རེད། དེ་སོང་ད་ང་ཚོས་གཟབ་གཟབ་བྱེད་ཨ་འདི། ལས་རྒྱུ་འབྲས་དེ་ག་འདི་དཔའ་ཆེན་པོ་རྒྱུན་ནས་མ་ཕྱིན་མ་གཏོགས་གཅིག་གིས་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ད། ལས་རྒྱུ་འབྲས་དེ་ག་འདི་གཟབ་གཟབ་མ་བྱེད་ད་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ལོ་གཉིས་གསུམ་ཞིག་སྐྱབས་འགྲོའི་སྐོར་རྐྱང་རྐྱང་ཅིག་དང་ལས་འབྲས་སྐོར་རྐྱང་རྐྱང་གསུངས་བསྡད་མ་གཏོགས་དཔེ་ཆ་གཞན་དག་ཁ་སྐད་ཅིག་མ་ཁྲིད་པ་རེད། མདོ་སྔགས་ཀྱི་སྐོར་དང་མདོ་སྟོང་ཉིད་ལྟ་བའི་སྐོར་དང་ཁ་སྐད་ཅིག་སྐྱོན་གྱི་ཡོད་མ་རེད། ལས་འབྲས་རྐྱང་རྐྱང་འགྲེལ་བཤད་སྐྱོན། སྐྱབས་འགྲོ་རྐྱང་རྐྱང་འགྲེལ་བཤད་སྐྱོན། ཨ་ནི་ང་ཚོ་བོད་པ་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་མཚན་ཡང་གསོལ་བྱས་མིང་འདོགས་བརྒྱབ་པའི་སྐད་ཆ་རེད། བླ་མ་སྐྱབས་འགྲོ་བ་དང་བླ་མ་ལས་འབྲས་པ་ཞེས་བྱས། ད་འདི་མ་གཏོགས་བཤད་ཡ་མི་འདུག་ཟེར་གྱི་ཡོད་རེད། དངོས་གནས་བྱས་ན་བསྟན་པ་དང་ལག་ལེན་དང་གང་གའི་རྩ་བ་དེ་ལས་འབྲས་དེ་ག་འདྲ་ཐུག་གི་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན་ཡག་པོ་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཚར། དེ་སོང་ད་ང་ཚོ་གཟབ་གཟབ་བྱེད་མ་གཏོགས་ཅིག་གིས་དེ་རྙོག་དྲ་ཡོད་ད། ལས་དེ་བསགས་བསྡད་པའི་ཁ་ཐུག་དེ་ཆུང་ཆུང་ཞེ་པོ་ཅིག་ཡིན་པའི་བཟོ་ཞིག་ཡོད་རེད་དེ། འབྲས་བུ་སྨིན་ཡོང་དུས་ད་དེ་འདྲའི་སྟབས་བདེ་པོ་རྒྱུན་ནས་ཡོད་མ་རེད་ད། ཆེན་པོ་ཞེ་པོ་ཅིག་ད་བྱུང་ན་ནི། ང་ཚོ་དོན་གྱི་དེ་ལྟུང་བཤགས་བསགས་སོང་ང་ལྟུང་བཤགས་མ་སྐྱོར་འདོད་དོ། ད་རེས་ས་ག་ཟླ་རིམ་གྲོ་ཡོད་རེད། ས་ག་ཟླ་བར་དུ་ལྟུང་བཤགས་མང་སེ་ཞིག་ཕར་གསོག་ད། ལོ་ཏོག་ཙམ་ཆུང་ཆུང་རེ་བྱས་ན་ཕྱག་དང་མར་འདྲེས་ནས་ལྟུང་བཤགས་བསགས། ལོ་ཡག་ཙམ་ཞིག་སླེབས་དུས་ལྟུང་བཤགས་རང་བསགས་ཅིག་ཕྱིན་བཞག་ན། སྟོན་པ་བཅོམ་ལྡན་འདས་ཟེར་ནས་བྱས་མི་དགེ་སངས་རྒྱས་རི་དབང་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཕུལ་དུས་ཕྱིན། དེ་ནས་ཡང་ལོ་བརྒྱབ། ཡང་སྟོན་པ་བཅོམ་ལྡན་འདས་ཟེར་འདི་ནས་མར་སྐྱོར་བྱས་མི་དགེ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཕུལ་དུས་སྐྱོར་བྱས། ལྟུང་བཤགས་རང་བསགས་ཅིག་ཕྱིན་བྱས། གཅིག་ག་ལ་གི་ཁ་ཐུག་ལ་ཡང་ང་ཚོ་ད་ལྟ་བསགས་ཤོག་གི་སྡིག་པ་དེ་གས་མར་ཅིག་ཤུགས་ཅིག་བཅག་ཐུབ་པ་བྱས་ན་ང་ཚོ་འགྱོད་པ་རྒྱུན་ནས་ཡོང་མ་རེད། ད་སྡིག་པ་བཤགས་སྡོམ་རྩ་བ་ཉིད་ནས་བྱེད་མ་ཐུབ་པ་བྱས། ཕྱིར་བཅོས་རྩ་བ་ཉིད་ནས་བྱེད་མ་ཐུབ་པ་བྱས། ཨ་ནི་ཆེན་པོ་ཆེན་པོ་ཞིག་ལ་རེ་བ་བརྒྱབ་བྱས་ཕྱིན། ཨ་ནི་གཞུག་གུ་དེ་སྐྱེ་བ་རྫོགས་ཁ་ལ་མ་ཁ་ཐུག་ལ་ཡ་སྡིག་པའི་རྣམ་སྨིན་སྡུག་ཅག་ཞེ་པོ་ཅིག་ལ་ཁྲིད་འགྲོ་ག་བྱས་ཤིང་། ད་ང་ཚོ་གནས་སྐབས་རང་ལ་དེ་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་མེད་ཀྱོག་བཟོ་ཅིག་ཆགས་རེད་པ། དེ་སོང་ད་ད་རིང་ང་ཚོ་འདི་ལྟུང་བཤགས་དེ་ཧ་ལས་པའི་གལ་ཆེན་པོ། མཚམས་མཚམས་ང་ཚོ་དེ་འདྲ་དྲན་བསྡད་ཀྱི་འདུག་ད་དཔེ་ཆ་གཞན་དག་ཅིག་མ་བལྟས་པ་བྱས་ཅིག་གཞན་དག་ཅིག་མ་བལྟས་པ་བྱས་ལྟུང་བཤགས་སྐྱོ་ཆགས་ནས་བརྩེགས་བསྡད་ཡིན་བསམ་སར། ཕྱག་རྐྱང་རྐྱང་བརྩེགས་ལྟུང་བཤགས་རྐྱང་རྐྱང་བསགས་བྱས་སྡོད་ཀྱི་ན། ད་ཤི་ཤི་བར་དུ་དེ་ནས་ཕར་ག་ཚད་ག་ན་ལོ་10་བསྡད་ཀྱི་ནི་འདྲ། ལོ་20་བསྡད་ཀྱི་ནི་འདྲ། ལྔ་དྲུག་བསྡད་ཀྱི་ནི་འདྲ། ག་ཚད་བསྡད་ཀྱི་ནི་ལྟུང་བཤགས་རྐྱང་རྐྱང་སྐྱོར་བྱས་པའི་དགོང་དག་ཐུག་དེ་ད་ངས་ནོར་སོང་བྱས་ནས་སངས་རྒྱས་སྐུ་མདུན་ལ་དེ་ཞུས་བྱས་འགྲོ་གི་ན་ད་ག་ཡག་གི་ཡོང་ང་བསམ་སར། ཉམས་ལེན་ཞིག་ན་ཨ་ལས་ཅམ་ཤག་བྱས་ཤིག་ནས་བཞག་བཞག་ན་ག་ས་རེད་བསམ་ས། དེ་ཡོང་ལ་མ་ཡོང་ཅི་ལ་དེ་ཨུ་ཚུགས་རྒྱག་གི་བསྡད་པ་ལས་ལྟུང་བཤགས་ཁོ་རང་ཁ་ནས་ཤེས་བཞག་ན་དེ་ཡག་གི་ཡོང་ས་རེད་བསམ་ས། ལས་འབྲས་ཡིད་ཆེས་ཀྱི་དད་པ། ད་དེ་ང་ཚོ་གཟབ་གཟབ་བྱེད་དགོས་ད། ནང་ལོགས་ཡིན་ནས་ལས་འབྲས་ལ་ཡིད་ཆེས་ཡོད་ཙང་རྗེ་བཙུན་མི་ལ་ལས་འབྲས་ལ་ཡིད་ཆེས་ཡོད་ཙང་ད་ང་འགྲོ་ས་དམྱལ་བ་མ་གཏོགས་མེད་ད་བསམ་ཞིག་སེམས་ཀྱི་གཏིང་ནས་ཐག་ཆོད་སོང་བ། ད་ང་ཚོ་མགོ་ལོག་གྲ་མ་སྐྱེལ་ཤོར་རེད། ཚེ་འདི་ལ་དེ་མི་བསད་ཤོར་མ་དེ་མགོ་ལོག་གྲ་མ་སྐྱེལ་ཤོར་རེད་དེ། ལས་འབྲས་ལ་ཡིད་ཆེས་མེད་ཙང་ཨ་ད་དུང་ཞེད་སྣང་འདྲ་ཞིག་སྐྱེ་གི་ཡོད་མ་རེད། དེ་འདྲ་བྱས་བསྡད་ཤོར་ད་ཨོ་ཙི་མེད་འགྲོ་ཟེར། དེ་འདྲ་དེ་འདྲ་བྱས་བསྡད་ཤོར་རེད། དེ་ཙང་ང་ཚོ་འདི་ཡག་རྟགས་ཡིན་དང་སྡུག་རྟགས་ཡིན། ཅིག་ཉམས་མྱོང་རེ་ཏོག་ཙམ་སླེབས་དཔེ་ཆ་རེ་ཏོག་ཙམ་ཤེས་བྱས་ཞེད་སྣང་དངངས་སྐྲག་མ་སླེབས་ཡག་དེ་གདེང་ཚོད་སླེབས་ནས་ཞེད་སྣང་དངངས་སྐྲག་མ་སླེབས་ཡག་ཡིན་ན། སྤུ་གུ་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས་ཞེད་སྣང་དངངས་སྐྲག་བྱེད་ཀྱི་མེད་ན་ག་འདྲ། སྤུ་གུ་ཨ་ལེ་ཡ་ཙེ་ཅིག་མ་སླེབས་བར་དུ་ཞེད་སྣང་དངངས་སྐྲག་ཅིག་ཤེས་ཀྱི་མི་འདུག་ག་གང་འཚམ་ཅིག་ལས་ནས་ཤེས་ཀྱི་འདུག་ག་དང་པོ་ག་གེ་ཤེས་ཀྱི་མི་འདུག་ག་ཞེད་ཡག་དེ་དུ་ག་གེ་ཤེས་ཀྱི་མི་འདུག་ག་ཁོ་རང་སྟོབས་ཆེ་ལ་མ་མི་པ་ལ་ཨ་སྐད་ས་བྱས་པའི་དངོས་གནས་བྱས་ན་གཏོང་རྒྱག་ཤིང་པའི་ཕར་གཏོར་ཤོག་སུ་འདྲ་རེད་དེ། སྤུ་གུ་ལ་ག་གེ་ཤེས་ཀྱི་མ་རེད་སྙིང་རྗེ། གང་འཚམ་ཅིག་ལས་ནས་ཤེས་ཡོང་གི་འདུག་ག་ང་ཚོ་ད་ལྟ་ཅིག་བློ་བདེ་པོ་བྱས་དཔེ་ལྷོད་ལྷོད་བྱས་སྡོད་ཡག་འདི་སྡུག་རྟགས་མེད་འགྲོ་བསམ་གྱི་འདུག་ག་དེ་ཡག་རྟགས་ཨ་ཡིན་བསམ་གི། ཆོས་ཀྱི་རྒྱུས་མེད་པ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ། སྡིག་པའི་རྣམ་སྨིན་འབྲས་བུ་དེ་ཚོ་མགོ་མ་ཚོས་པ་དེ་འདྲ་གི་རྣམ་སྨིན་གྱི་དབང་གིས་ཨ་ནི་སེམས་ནང་ལ་ཞེད་སྣང་དངངས་སྐྲག་ཅིག་མ་སྐྱེས་པ་བྱས་བློ་བདེ་པོ་བྱས་སྡོད་ཡག་དེ་འོ་དེ་ཡིན་ས་རེད། དངོས་གནས་བྱས་ན་སྡུག་རྟགས་རེད་ཤག་དེ། ཡག་རྟགས་རྩ་བ་ཉིད་ནས་རེད་མི་འདུག་གྲ་སྒྲིག་རྒྱུན་ནས་མེད་པ་བྱས་བྱས་གཟབ་གཟབ་ཅིག་མ་བྱས་པ་བྱས་བྱས་འདུག་སྡོད་ཀྱི་འདུག་ཡག་དེ། ད་དེ་མི་ཆ་ཚང་རྒྱུས་ལོན་བཤགས་སྡོམ་བྱས་པའི་གང་ག་ཕར་དག་གཙང་མར་ཆགས་བྱས་ཨ་ནི་ཀུན་ལ་བློས་བྱས་སྡོད་མཁན་ཡིན་ནའི་ལ་ཁུ་གཅིག་ཡོད་རེད་པ། དེ་རེད་མི་འདུག་ག་དེ་ཡིན་རུང་བྱས་ན་ད་འགྲིག་འདུག་ད་སྐྱ་ཆ་སྐྱ་ད་མ་དངོས་གནས་རྒན་ཁྱེད་རང་ད་པའི་དངོས་གནས་པའི་ཆོས་ལགས་ཁྱེད་རང་ད་པཱ་ལགས་ཁྱེད་རང་ཨ་མ་ལགས་ཁྱེད་རང་ཇོ་ཁྱེད་རང་ཨ་ཅག་ལགས་ཁྱེད་རང་ཕྱག་འཚལ་བའི་འོས་ཆགས། དངོས་གནས་འགྲིག་ཤག་ས་དེ་རེད། སྡིག་པ་ཆ་ཚང་པའི་ཤུལ་མེད་སུ་དཀར་པོ་དཀར་རྐྱང་བཟོས་ཚར་ན་ད་ལྟ་ལྷོད་ལྷོད་བྱས་བྱས་ནས་འགྲིག་རེད། ད་ད་ལྟ་འདི་སྡུག་ད་ད་འུ་སྡུག་ལས་ཀ་མི་རུ་སོང་ད་ག་ན་བྱུང་བྱུང་ཚང་མ་སོང་ཟེར། ང་ཚོ་ནམ་རྒྱུན་ཅིག་ཟེར་ཡ་ཟེར་བ་ད་བྱུང་ན་བྱུང་མ་སོང་ཟེར་ཏེ། འོ་དེ་བཟོ་རེ་བྱས། སྡིག་པ་མང་པོ་ཞེ་པོ་ཅིག་བསགས། ཨ་ནི་བཤགས་སྡོམ་བྱེད་ཡ་གང་ཡང་མེད་པ་བྱས་མ་སྐྱིད་པ་བྱས། དེ་འདྲའི་གི་ཐོག་ནས་ད་འདུག་སེ་གྲིབ་བཙོང་བྱས་གྲིབ་བྱས་སྡོད་ཀྱི་འདུག་ཡ་དེ་ཡག་རྟགས་ཞེ་པོ་ཨེ་ཡིན་བསམ་བསམ་ཞིག་འོ་དེ་དྲན་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་ཨ་ལས་བཤགས་སྡོམ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་ད། ད་བཤགས་སྡོམ་བྱེད་ཡ་དེ་ལ་ཡང་སྒོ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་ཡིག་བརྒྱ་བསག་ཡ་ཡོད་རེད། ཐོག་འདྲ་མི་འདྲ་ཡོད་རེད་དེ། ད་ཡག་ཤོས་ནང་གི་ཡག་ཤོས། ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་ན་ལྟུང་བཤགས་དེ་རེད། སྐྱོ་བདེ་པོ། བསམ་བློ་གཏོང་བདེ་པོ། ད་རྡོར་སེམས་སྒོམ་བཟླས་ཀྱི་སོ་ཐར་ཁྲིད་ཆེན་དེ་དང་སྔགས་དེ་ཚོ་ཁྱེད་ཚོ་མི་གཅིག་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་དང་ནང་དག་ཡོད་མ་རེད་དེ། འདི་མང་ཚོགས་ཚོ་ཡང་ནས་ཡང་ཡི་གེ་ཤེས་ནས་མ་ཤེས། ཀློག་ཤེས་ནས་མ་ཤེས་དེ་འདྲའི་གི་ཐོག་ནས་བཤད་འདུག་ད། ཚུ་སྐྱོ་བོ་ཞུ་དུས་ད་དེ་དཀའ་ལས་ཞེ་པོ་འདུག་ག། དེ་ལས་དེ་ད་ང་ཚོ་ད་ལྟ་ལྟུང་བཤགས་ཁོ་རའི་ཀ་ནས་མ་ཕྱིན་ཤེས་ན་ཡག་ཤོས་ནང་གི་ཡག་ཤོས་དེ་རེད་ཤག། ད་ལྟ་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་ལྟུང་བཤགས་ཀྱི་འགྲེལ་པ་འདུག་ག། རྒྱལ་མཆོག་སྐལ་བཟང་གི་ལྟུང་བཤགས་ཀྱི་འགྲེལ་པ་འདུག་ག། རྒྱལ་བ་སྐུ་ཕྲེང་བདུན་པ། ཡབ་སྲས་གསུམ་ནང་ལ་ཡོད་དེ་ཉོག་གི་རྒྱལ་ཚབ་རིན་པོ་ཆེ་ཟེར་བླ་མ་གཅིག་ཡོད་པ་ས་སྐྱ་གཙང་པ་རེད། འོ་ཁོང་གིས་ལྟུང་བཤགས་ཀྱི་འགྲེལ་པ་བྱས། ད་ལྟུང་བཤགས་འགྲེལ་པ་མང་པོ་ཞེ་པོ་ཅིག་དངོས་གནས་ཀྱི་འགྲེལ་པ་མང་པོ་ཞེ་པོ་ཅིག་འདུག། བྱས་ཙང་བླ་མ་གང་གས་བླ་མ་རྩ་ཆེ་དང་སེ་འབྲས་དགེ་གསུམ་གྱི་གཅིག་གྱུར་བྱེད་ཅིག་ག་འགྲོ་དགོས་ཟེར་དུས་ལྟུང་བཤགས་ཀ་ནས་མར་བརྒྱ་ཆ་འགྲེལ་བྱེད་འགྲོ། ཕྱག་དང་འགྲེལ་བྱེད་འགྲོ། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་རེད་པ། ཨ་ནི་ང་ཚོ་གཞིས་ཁོངས་ལ་སྡོད་མཁན་གྱི་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཡིན་ན་ནི་གྲྭ་ས་ནང་བཞིན་བྱས་ནས་ཉིན་ལྟར་བཞིན་ཕ་གི་ཆོས་ར་ཕྱིན་དཔེ་ཁྲིད་ལ་ཕྱིན་དེ་འདྲ་ཡོད་མ་རེད། མཚམས་མཚམས་ཅིག་གཙང་དག་སུ་འདྲ་དང་དེ་འདྲ་གི་ཅིག་ཡང་མིན་མཚམས་མཚམས་དེ་ཉི་མ་10་ཚེ་15་ཚེ་འདྲ་སོ་སོ་ཡར་འཛུལ་བྱས་ལྟུང་བཤགས་དེ་འདྲ་ག་ནས་མར་ཕྱག་ར་བསགས། ཡི་གེ་གྲངས་བསགས་ཐུག་དོན་གཉེར་ན་ཡག་པོ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ད་མི་དཔེ་ཁྲིད་བྱེད་ཚོགས་ཆོས་བྱེད་བཙུགས་འགྲོ་དགོས་ཉིན་ནི་ཡང་ཨ་ལེ་ཨ་ལེ་ནས་ཁོ་ང་དཔེ་ཁྲིད་གལ་ཆེ་གི་རེད་པ། ཡང་མི་དགོན་པའི་སྒྲིག་འཛུགས་གལ་ཆེ་འགན་ཡོང་གི་རེད། དེ་མི་ཐུག་ཏག་ཏག་དེ་མ་རེད། གྲྭ་ས་ཆེན་པོ་ལ་ཡིན་ན་ཐུག་སྡོད་སྲོལ་ཡོད་མ་རེད། ཡིན་གཅིག་མིན་གཅིག་དཔེ་ཁྲིད་བཙུགས་ཏུ་འགྲོ། ང་ཚོ་དགའ་ལྡན་དང་སེ་ར་འབྲས་སྤུངས་སུ་ནི་སྡོད་སྲོལ་ཡོད་མ་རེད། ཆུ་ཚོད་སྐར་མ་4་ཕྱེད་ཁྲིག་ཁྲིག་ཁྲིག་ལ་ཕ་གིར་འགྲོ་དགོས་རེད་མ་གཏོགས་གཅིག་གིས་ཁྱོད་དེ་ལྷོད་ལྷོད་བྱས་བཞག་ན་སྡོད་སྲོལ་མ་རེད། ད་ང་ཚོ་དེ་འདྲ་དམིགས་བསལ་ཞིག་མེད་ཙང་བསྡད་བཞག་འགྲིག་གི་རེད་པ། མཚམས་མཚམས་ད་དེ་ནས་ཕར་ཉི་མ་15་ཙམ་ཞིག་ཨ་ལེ་ང་ཞབས་བརྟན་འགྲོ་གི་མེད། ཉི་མ་15་ཙམ་ཞིག་ང་ལྟུང་བཤགས་དེ་ནས་མར་ཅིག་བསགས་ཀྱི་ཡིན། གལ་སྲིད་ཕྱག་འཚལ་ཐུབ་ཀྱི་མི་འདུག་ན་སོ་སོའི་གཟུགས་པོ་ལ་ཡ་ན་ཚ་རེད་དེ་འདྲའི་དབང་པོ་སྐྱོན་ཅན་སོགས་འདྲ་ཐོན་ན་ཡིན་ན་ཡང་མར་ཙོག་ཙོག་བྱས་ཏེ་ལྟུང་བཤགས་གསོག་དང་། ད་རེས་གཟའ་སྐར་ད་ནང་དེ་ལྟུང་བཤགས་བཅའ་མ་ཅིག་བསགས། ཡང་མཚམས་མཚམས་ཅིག་མི་ཐུབ་པ་ཆོས་སྣོད་འདྲ་བལྟས་བལྟས་ཅིག་ཡང་མཚམས་མཚམས་ཡར་ཚད་ཚུལ་ཚུལ་ལམ་རིམ་སུ་འདྲ་བློ་སྦྱོང་སུ་འདྲ་ཟེར་དེ་འདྲ་མ་ཉན་དེ་འདྲ་མ་ཉན། ད་སོ་སོས་དྲན་དགོས་རེད་ད། སོ་སོའི་དུས་ཚོད་སོ་སོས་ཟིན་དགོས་རེད་ད། ང་ཚོ་གྲྭ་སའི་ནང་སྡོད་མཁན་ལ་དེ་འདྲ་རེད། སོ་སོའི་དུས་ཚོད་སོ་སོས་ཅིག་ཟིན་མ་ཐུབ་པ་ཡིན་ན་དུས་ཚོད་རག་ཡ་མི་འདུག་ཅི་རག་ཡ་མི་འདུག་བ་ད། དཔེ་ཁྲིད་ལ་ཅིག་འགྲོ་དགོས་ཀྱི། ཚོགས་ལ་ཅིག་འགྲོ་དགོས་ཀྱི། ཆོས་ར་ཅིག་འགྲོ་དགོས། དགོན་པའི་ཡར་ཐོག་དེ་ཤོག་ཟེར་གི། མར་ཐོག་དེ་ཤོག་ཟེར་གི། མཚམས་མཚམས་པ་དེ་ཚོགས་འདུ་ཡིན་ཟེར་རེད། དུས་ཚོད་རྒྱུན་ནས་རག་ཡ་ཁོ་རང་མི་འདུག་ད་སོ་སོས་དེ་དཀྱིལ་ལ་ཡང་དུས་ཚོད་དམ་འཛིན་བྱས་བྱས་གཟིམ་ཆས་སྟོང་པ་འདུག་གས་ལྟ་རྒྱུ་རེད་མ་གཏོགས་ཅིག་གི། ཀྱང་རྣམ་པ་ད་ལྟ་གཞིས་ཁོངས་ལ་བཞུགས་དུས་ཉིད་ནས་ལས། དེ་རིང་ཡར་ཐོག་དེ་མི་གྲོངས་ས། སང་ཉིན་མར་དེ་སྤུ་གུ་ཡིག་ཚད་ཡིན་ས། གནངས་པ་དེ་ཁང་པའི་ཞབས་བརྟན་ཡིན་ས་ཞེས། གང་ལྟར། སོ་སོས་དུས་ཚོད་དམ་འཛིན་མ་བྱས་པ་བྱས། དུས་ཚོད་བཀོད་སྒྲིག་མ་བྱས་པ་བྱས། ནམ་རྒྱུན་ག་འདྲས་འགྲོ་གི་འདུག་ན་དེ་སླད་བྱས་ཞོག་ད་དུས་ཚོད་རྒྱུན་རིང་བ་ད། དངོས་གནས་ལོ་གསར་ཚེས་པ་1་ལ་སྡོད་ལོང་རག་གི་མ་རེད། ཤོག་ཟེར་གི་ག་ས་ག་ལ། ཁ་ན་ཁ་མ་ཕ་ཕྱོགས་ལ་ནི་འོ་ད་ཆོས་བྱེད་ཡ་ད་ཞབས་བརྟན་བྱ་ད། ལ་ཐོག་ཐག་ཆོད་ཆགས་བསྡད་རེད། ཁ་ཚ་དགོས་གཏུགས་ཆགས་བསྡད། ཁ་རྩ་བ་ཉིད་ནས་ཡོད་མ་རེད། ད་གཉིས་ཀ་ལ་ཁ་མི་འདོད་རེད། དང་པོ་ནས་སོ་སོའི་ཕར་དུས་ཚོད་བཟོས་བྱས་ཚེས་པ་འདི་ནས་འདི་བར་དུ་ང་འགྲོ་གི་མེད་ཞེས་དང་པོ་ནས་ཕར་སྒོ་བརྒྱབ་བྱས་པ། གཏན་འཁེལ་བཟོས་བྱས་ཡ་ཙི་ཡ་ཙི་བལྟས་བལྟས་ཚེ་ཟླ་བ་རེ་ནང་ལ་ཉི་མ་5་ཙམ་10་ཙམ་རེད། ཡང་མིན་ན་ལོ་གཅིག་ནང་ཟླ་བ་1་ཙམ་ཞིག་ཡར་འཛུལ་ཡ་བྱས་བྱས་སོ་སོས་བཟོ་དགོས་རེད། དཔེ་ག་འདྲས་འགྲོ་ནས་ལས་འདུག་སེ་གློད་ཞུ་ད། དུས་ཚོད་རྒྱུན་ནས་རག་གི་མ་རེད། ང་ཚོ་ཆ་མཚོན་ན་ལས། དཔེ་ཁྲིད་ལ་གཅིག་འགྲོ་དགོས་རེད། ཆོས་ར་གཅིག་འགྲོ་དགོས་རེད། ཚོགས་ལ་གཅིག་འགྲོ་དགོས་རེད། མཚམས་མཚམས་དགོན་པའི་ཐོག་དེ་མར་དེ་གཅིག་ཤོག་ཟེར་གི། མཚམས་མཚམས་ཕར་ཐོག་དེ་གཅིག་ཤོག་དེ་ཟེར་གི། འདོད་བློ་དེ་ག་མི་འདུག་ག། ད་དེའི་དཀྱིལ་དུ་སོ་སོས་དམ་འཛིན་ཟིན་བྱས། སོ་སོ་དང་པོ་ནས་མར་སྒོ་བརྒྱབ་བྱས་ཕར་དེ་ཡིན་ད་ཟེར་ལབ་དུས། ཨ་ནི་ཁོང་ཚོ་བཙལ་ག་ཡོང་མཁན་ཡིན་ལ་ཨོ་རྒན་མཚམས་རེ་བཞག་ཟིན་སོང་རེད། རྒན་ཅིག་ཅིག་ད་རེས་ཕར་ཚུར་ཅིག་ཕེབས་ཡ་མི་འདུག་རྒན་ད་རེས་མཇལ་ཡ་མི་འདུག་ཟེར་བྱས། ཨ་ནི་ཐག་ཆོད་འགྲོ་གི་འདུག་ག། མི་ནས་སྒོ་དུ་མ་སོང་ནས་ཁྱེད་རང་ཅེས་བྱས་བཞག་བཞག་རེད་བ། སུ་ཡོང་ནས་ཤོག་ཟེར་མྱིག་ཟུར་བྱས། སོ་སོས་དེ་ནས་དུས་ཚོད་དམ་འཛིན་བྱས་མ་ཨ་ནི་མི་གང་ག་ཚོད་ཡོང་གི་རེད་བ་མི། ད་ཁྱེད་རང་རྣམ་པ་ཁྱིམ་ཚང་ནང་སྡོད་མཁན་དེ་འདྲ་རེད། གང་ལྟར་ཁྱིམ་ཚང་ལས་ཀ་ཟེར་དེ་ག་ཚད་བྱས་པ་དེ་ཚད་ཀྱི་མང་ལ་མང་ལ་མ་གཏོགས་ཉུང་རུ་འགྲོ་ཡ་ཡོད་མ་རེད། གུང་ཐང་ཐམས་ཅད་མཁྱེན་པས་གསུངས་ཚར་རེད། ལས་འཕྲོ་མི་རྒན་ཁ་སྤུ་བཞིན་བཅད་གིན་བཅད་གིན་ཇེ་མང་འགྲོ་གསུངས་པ་རེད། ང་ཚོ་འདི་ཁས་ལེན་ལ་སྐྱེས་དེ་ཉོག་ཨ་རེད་འདུག་ག། དེ་ག་ཚད་ལྐོག་ནས་ལས་མང་འགྲོ་གཡུག་སུ་ད་ཡང་མང་འགྲོ་ཟེར་མཁན་ཡོད་མ་རེད། དེ་རིང་འདི་ནས་གཅིག་ལྐོག་ད་སང་ཉིན་དེའི་བཟོས་འདུག་ག། དེ་སྐྱེས་དེ་ཉོག་སུ་ཡང་དེ་ལྐོག་གི་ཉོག་སུ་རེད། རྒྱུ་ནི་ཚ་ཡ་རྩ་བ་ཉིད་ནས་ལྐོག་ནས་རྫོགས་ཟེར་ཅེས་ཡོང་། ད་ལོ་ལས་ཀ་འདི་བྱས་ན་ས་ནག་མ་འདྲ་ཞིག་འགོ་བཙུགས་དངུལ་ཞེ་པོ་མ་འདྲ་ཞིག་འགོ་བཙུགས། ལས་ཀ་ཚ་ཡ་རྩ་བ་ཉིད་ནས་མང་རེ་མང་རེ་མ་གཏོགས་ཉུང་ཉུང་རྒྱུན་དཀྲུག་མ་རེད། གང་ཚང་ཅིག་ལས་སོ་སོས་དུས་ཚོད་ཟིན་བྱས་ཚོད་དཔག་ཅིག་གཡུག་བྱས་རེ་ལས་རེ་ལས་རེ་བྱས་བྱས་སོ་སོས་བཀོད་སྒྲིག་བྱེད་རྒྱུ་རེད་མ་གཏོགས་ཅིག་གིས་རྦད་དེ་ལས་ཀ་ཁོ་རེ་ག་འདྲས་བཀོད་སྒྲིག་བྱས་ནས་སོ་སོའི་དུས་ཚོད་ད་ག་ནས་བྱས་བློས་ཞུ་ད། ཁྱེད་རང་རྒྱུན་ཡོང་གི་མ་རེད་ད། མི་ཚེ་འདི་ན་ཁ་ཁྱད་ཅིག་རག་གི་མ་རེད། ད་དུས་ཚོད་དམ་འཛིན་བྱེད་དགོས་རེད། ཨ་ལེ་ཀྱང་རྣམ་པ་ཁྱིམ་པ་མི་ནག་དེ་ཡིན་དེ་ཡིན། ང་ཚོ་གྲྭ་སར་སྡོད་མཁན་ད་ལས་ཀ་ཉུང་ཉུང་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད། ཞབས་བརྟན་ལ་འགྲོ་མང་ག་གེ་ཆེ་མ་ལས་ཀ་ཉུང་ཉུང་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད་དེ། ཤིན་ཏུ་ལྐུགས་ད་ཅིག་ལྐུགས་ལྐུགས་ཅིག་ལྐུགས་ལྐུགས་ཅིག་ཡོང་ཡག་ཁུར་མི་འདུག་ ལྟུང་བཤགས་བསགས་བྱས་ཧུར་ཐག་ཧུར་ཐག་བྱས་ཏེ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ད། འདི་ཡིན་ད། དེ་སོང་ད་ད་རེས་ང་ཚོ་ལྟུང་བཤགས་དེ་ཨ་ལས་གལ་ཆེན་པོ་ཞེ་པོ་ཅིག་ཡིན་ད། ཡག་ཤོས་ནང་གི་ཡག་ཤོས་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་རེས་དེ་ལྟུང་བཤགས་བྲིས་ཡ་དེ་འོ་ད་འདི་ཡིན་ད། ད་འདི་ཁྱེད་རང་རྣམ་པས་ཡག་པོ་ཞིག་གསན་ཤོག་ཨ། ད་ད་རེས་ང་ཚོ་ཨ་ལས་འདི་ཁོ་ཡོད་བསྡད་པའི་ཁ་ཐུག་དེ་ཡག་པོ་ཞིག་གསན་བཞག་ན་ད་ག་འགྲིག་བསྡད་ཀྱི་ཡོད་རེད།